སྤྱིར་བཏང་ག་ཚོད་དེ་དགག་བྱ་ངོས་འཛིན་དེ་བྱེད་དེ་ཡིན་པ་དང་། ད་དགག་བྱ་ངོས་འཛིན་གྱི་གནད་འགག་ན་དེ་ད་ག་ཚོད་ཤེས་ཚར་རེད་བ། ད་ཅི་ཤེས་མ་ཤེས་ནི་ད་ཁག་པོ་ཞེ་དྲག་ཞིག་རེད་བ། ཐལ་རང་གཉིས་ཀྱི་དགག་བྱ་ཡིན་ས་དེ་ཅི་ཤེས་པ་ཞིག་འགོ་ཚུགས་པ་ལ། ད་ལྟ་བ་ལ་བལྟས་ཚེ་གོ་བ་རགས་ཙམ་མེད་ན་ཁག་པོ་ཞིག་རེད་འདུག་ད་དེ་འགོག་བྱེད་ཀྱི་རིགས་པ་ཞིག་དགག་བྱ་ངོས་ཟིན་ནས་དེ་འགོག་བྱེད་ཀྱི་རིགས་པ་ཞིག་ཡིན་པ། དེ་འགོག་བྱེད་ཀྱི་རིགས་པ་ཞེས་པ་དེ་ལ། ད་ཆོས་ཀྱི་བདག་མེད་རིགས་པས་གྲུབ་པ་དང་ནི་ག་རེ་ཡང་གང་ཟག་བདག་མེད་རིགས་པས་གྲུབ་པ་ཟེར་གཉིས་ནས་ག་ད་ཆོས་ཀྱི་བདག་མེད་རིགས་པས་གྲུབ་པ་དེ་ལ་ཡང་ནང་གསེས་མ་ས་ཞིག་ཡོད་ན་ཞིག་འདུག་ད་དེ་ཅི་དེ་སེམས་དགོས་ཟེར་ན་རེད་དེ་མ་རེད། རང་བཞིན་གྱི་དང་པོ་དེ་ལ་ད་རང་བཞིན་གྱིས་སྐྱེ་བ་མེད་པའི་དམ་བཅའ་བཞག་ཨ་ནི་དེ་རིགས་པས་གྲུབ་པའི་སྒྲུབ་བྱེད་བསྟན་པ། མཐའ་བཞིའི་སྐྱེ་བ་བཀག་པ་གྲུབ་པའི་གཏན་ཚིགས་གསུམ་འདུག་ད། རང་བཞིན་གྱིས་སྐྱེ་བ་མེད་པའི་དམ་བཅའ་བཞག་ཟེར་ཡས་དེ་གི་སྔོན་དེ་ལ། དེ་འདི་དགག་པ་གི་རྣམ་གཞག་ཞིག་དགག་པ་གཉིས་ཀྱི་རྣམ་དབྱེ་དེ་གསུངས་འདུག་ད་དེ་སྤྱིར་བཏང་ད་ཐལ་རང་གཉིས་ཀྱི་ལྟ་བ་གཏན་ལ་འབེབས་པ་ལ་དེ་དགག་པ་གཉིས་ཀྱི་རྣམ་གཞག་དེ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། དེ་ག་དེ་རྗེ་རིན་པོ་ཆེ་གི་དེ་ནི་དྲང་ངེས་ལེགས་བཤད་སྙིང་པོ་རེད། རྩ་ཤེ་ཊཱིཀ་ཆེན་རེད། དགོངས་པ་རབ་གསལ་རེད། འདི་ཀྱི་ནང་ལོགས་ལ་དགག་པ་གཉིས་ཀྱི་རྣམ་གཞག་དེ་ཡང་ཡང་གཏན་ལ་ཕབ་གི་འདུག་གཏན་ལ་ཕབ་དགོས་པའི་རྒྱུ་མཚན་དེ་དང་། དགག་བྱ་བཀག་ཙམ་གྱིས་སྟོང་གསུམ་མེད་དགག་དེ་དང་། ཨ་ནི་ཐལ་རང་གང་གི་ལུགས་ལ་ཡང་དེ་ལྟ་བ་ཕྲ་མོ་དེ་བཤད་ཡོད་རེད་བ། ཨ་མ་སྔ་རབས་པ་དེ་ཀྱིས་སྟོང་ཉིད་མ་ཡིན་དགག་བཤད་ཡོད་ཟེར་བ། དགག་བྱ་བཀག་ཙམ་གྱིས་སྟོང་གསུམ་མེད་དགག་དེ་ཆད་སྟོང་མེད་དགག་ཟེར་ནས་ཀྱི། སྟོང་མ་ཉིད་ཀྱི་ནང་ནས་ཀྱི་སྟོང་ཉིད་ཉི་ཚེ་བའི་ཟེར་བ། རེད་བ། བཤད་གི་འདུག་བ། དེ་སྟོང་པ་ཉི་ཚེ་བའི་ཟེར་བ་ཞིག་དེ། ཆད་སྟོང་མེད་དགག་ཟེར་གྱི་དེ། སྤྲོས་པ་གི་མཐའ་ཡོངས་སུ་རྫོགས་མེད་འདུག་ད་རྗེ་བླ་མའི་རང་གི་ལུགས་ལ་འདི་དགག་བྱ་བཀག་ཙམ་གྱིས་སྟོང་གསུམ་མེད་དགག་དེ་ད་སྟོང་ཉིད་ཕྲ་མོ་དེ་བཤད་གི་ཡོད། དེ་འདྲ་ཡིན་ཙང་དགག་པ་གཉིས་ཀྱི་རྣམ་དབྱེ་དེ་དགག་བྱ་གི་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་པའི་གལ་ཆེན་པོ་ཡང་ཡང་གནང་ནས་འགྲེལ་བཤད་གནང་གི་གནད་འགག་ཅིག་དེ་ཆགས་འདུག་ད་ག་ནང་བཞིན་དགག་པ་གཉིས་ཀྱི་རྣལ་མ་བསྟན་པ་ཟེར་ཏེ། སྣང་བཅས་ཡང་བཅས། ཅི་ཞིག་སྣང་བཅས་ལ་ཁེལ་ན་ཅི་ཞིག་ཡང་བཅས་ལ་གྲུབ་པས། དེ་དཔེ་གལ་ཆེན་པོ་བརྩི་སྟེ་ཡོད། ད་དགག་པ་གཉིས་ཀྱི་རྣལ་མ་བསྟན་པ་ཟེར་ཏེ་དེ་རྗེ་རིན་པོ་ཆེ་ལྟ་བ་གཏན་ལ་འབེབས་པའི་རིགས་པའི་སྲོག་རྩ་ནི་དེ་བཟུང་ནས་བཟུང་ཡོད་རེད་བ། ད་དགག་པ་གཉིས་ཀྱི་རྣལ་མ་ཟེར་དེ་ཡོད་དེ། ཨ་མ་སྔ་རབས་པའི་གི་ཁས་ལེན་མི་འདུག་དགག་པ་གཉིས་ཀྱི་རྣལ་མ་ཟེར་དེ་ཡོད་དེ། ཚད་མ་པ་ལ་གྲགས་པའི་གི་ནི་ག་རེ། རྣམ་གཞག་ཅིག་རེད་མ་གཏོགས་དེ་དབུ་མ་པ་རང་གི་རིང་ལུགས་ལ་ཨ་ནི་དགག་པ་གཉིས་ཀྱི་རྣལ་མ་ཟེར་ཡས་དེ་ཡོད་མ་རེད། དགག་པ་གཉིས་ཀྱི་རྣལ་མ་ཟེར་དེ་གཉིས་ཀ་དེ་རེད་ད། ཅི་ཞིག་སྣང་བཅས་ཁེལ་ན་ཅི་ཞིག་ཡང་བཅས་གྲུབ་རེད། ད་རྗེ་རིན་པོ་ཆེ་ཁོས་ལྟོས་ས་ཕར་ཕྱིན་རྩོད་ཟློག་ཡིན་ས་ཡིན་ཟེར། རང་བཞིན་མེད་པ་ཉིད་ལོག་ན་རང་བཞིན་ཉིད་དུ་ར་འཕྲོད་འགྱུར་ཟེར། རང་བཞིན་མེད་པ་ལས་ལྡོག་སོང་ན་རང་བཞིན་དུ་འཁྲུལ་གི་རེད། རྩོད་ཟློག་དེ་ཁུངས་ས་ཤོད་ན་དེ་ཡིན་ཙང་དེ་ལྟོས། ད་ནང་བཞིན་དེ་ལན་ཡོད་ལ་དེ་ཕར་ཕྱིན་དེ་ང་བཞིན་མདོ་སྡུད་པ་ཟེར་བཞིན་ཡ། མདོ་སྡུད། ཁྲི་བརྒྱད་སྟོང་པ་དང་མདོ་སྡུད་པ་ཟེར། ཁྲི་བརྒྱད་སྟོང་པའི་ལེའུ་84པ་རེད། མདོ་སྡུད་པ་རེད་ཟེར་བཞིན་ཡ། འོ་མདོ་སྡུད་པའི་ཚིག་གཅིག་ཡིན་ནོ། ཡོད་པ་མ་ཡིན་པ་དེ་ལ་མེད་ཅེས་བྱ་དགོས་ཟེར། ཡོད་པ་མ་ཡིན་པ་དེ་ག་རེ་མེད་ཟེར་དགོས། མདོ་སྡུད་ནས། དེ་བླ་མ་རྗེ་བཙུན་པའི་གི་གང་ལ་ཡང་ནོར་ཚིག་ཤེས་ཡོད་དྲང་ཡིན། མདོ་སྡུད་པའི་ཚིག་ད་མདོ་སྡེ་ཉུང་མཐའི་ནང་ཡིན་ཅེས། ཡོད་པ་མ་ཡིན་པ་ལ་མེད་ཟེར་དགོས་རེད། ད་དོན་གྱི་དགག་པ་གཉིས་ཀྱི་རྣལ་མ་དེ་ཡག་གི་ནི་ག་རེ་ཡང་། གཞུང་གལ་ཆེ་ཤོས་ཆགས་བསྡད་ཡོད། རང་བཞིན་གྱིས་ཡོད་པ་མ་ཡིན་པ་དང་། ཡོད་པ་མ་ཡིན་པ། རང་བཞིན་གྱིས་མེད་པ་དང་མེད་པའི་ཁྱད་པར་ཤེས་ཡོད། ཨ་མ་སྔ་རབས་པ་དེ་ཀྱིས་རང་བཞིན་མེད་པ་ད་ག་རང་མེད་ཟེར་ཡོད། ཨ་ནི་རང་བཞིན་ཡོད་པ་ད་ག་རང་ག་ཡོད་ཟེར། ཡོད་པ་དང་རང་བཞིན་གྱིས་ཡོད་པའི་ཁྱད་པར་མ་ཤེས། མེད་པ་དང་རང་བཞིན་མེད་པའི་ཁྱད་པར་མ་ཤེས། ཁོ་ཚོ་གཅིག་པ་ཟེར་ཡོད། ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་དེ་འོ་ཟེར་གྱི་གཅིག་པ་ཞིག་འདྲ་ཞིག་ད་རྗེ་རིན་པོ་ཆེ་དེ་གཉིས་ཡན་གྱི་སྟེང་ལ། རང་བཞིན་ཡོད་པ་དང་ཡོད་པའི་ཁྱད་པར་ཤེས་ཀྱི་རེད། རང་བཞིན་མེད་པ་དང་ག་མེད་པའི་ཁྱད་པར་ཤེས་ཀྱི་རེད། རང་བཞིན་མེད་ན། གཏན་དུ་མེད་པ་ཆགས་འགྲོ་གི་མ་རེད། རང་བཞིན་མེད་ན་ཡང་རིགས་པས་རབ་བཏགས་ཆོག་གི་མ་རེད། གཟུགས་ནས་རྣམ་ཤེས་པ་ཆོས་ཐམས་ཅད་རང་བཞིན་མེད་ན་ཡང་ཐ་གཏན་མེད་དུ་ཆགས་འགྲོ་མ་རེད། ད་ནང་བཞིན་གཟུགས་ནས་རྣམ་ཤེས་པ་ཆོས་ཐམས་ཅད་ཡོད་པ་ཡིན་ཡང་ག་རང་བཞིན་ཡོད་པ་མ་རེད། ད་ཡོད་པ་ཉིད་ཀྱིས་ཕྱེ་བ་དང་མེད་པ་ཉིད་ཀྱིས་ཕྱེ་བ་ཤེས་དགོས། དེ་ཤེས་དགོས་ཡ་གཙོ་བོ་འགོག་པ་ཉིད་ཀྱི་རྣམ་པ་གོ་སར་ཐུག་སོང་། འགོག་པ་ཉིད་ཀྱི་རྣམ་པ་མ་གོ་ན། ད་ལྟ་དེ་དབྱེ་འབྱེད་གཏོང་ཤེས་མ་རེད། བྱས་ཙང་རི་བོ་དགེ་ལྡན་པའི་ལྟ་བ་གཏན་ལ་ཕབ་རེད། འགོག་པ་ཉིད་ཀྱི་རྣམ་པ་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཞིག་དེ་མི་གི་ལུས་ཀྱི་ནང་སྲོག་ནང་བཞིན་བརྩི་གི་ཡོད་རེད། ད་སྔ་རབས་པའི་དེ་ལ་རྡོག་རྫིས་ཆེན་པོ་མཐོང་གི་ཡོད། འགོག་པ་ཉིད་ཀྱི་རྣམ་པ་ཟེར་དེ་ཡིན་དེ་ཕྱི་ནས་ཁས་ལེན་མི་ཡིན་ཟེར་མ་ཤེས། ཁས་ལེན་ན་འུ་ཚུགས་དེ་ཆོག་ནི། ད་སྤྱིར་བཏང་དེ་མི་དེ་ཕྱི་རྒྱལ་ཐུག་ན་སྐབས་སུ་ཡང་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་དེ་ཐ་དད་པ་ཡིན་ནོ་ཟེར་དེ་ན་ཡོད་ར། ལེགས་ལྡན་དང་ཕྱོགས་ཀྱི་གྲངས་ཅན་བར་ཕྱི་རྒྱལ་ཐུག་ན་བཞག་རྒྱུ་ཡོད་མ་རེད། ག་རེ་ཟེར་ན། ཨ་ནི་ཕྱི་རྒྱལ་ཐུག་ན་བཞག་པ་ཡིན་ན་འཁྲུལ་བའི་ཚད་མའི་རྙེད་དོན་དང་མ་འཁྲུལ་བའི་ཚད་མའི་རྙེད་དོན་གཉིས་པོ་དེ་ག་གཞི་མཐུན་བཞག་གི་ཆོག་གི་རེད་ཟེར། དེ་གཞི་མཐུན་བཞག་ན་འགྲིག་གི་མ་རེད། ཁོ་གཉིས་ཕན་ཚུན་དངོས་འགལ་རེད་ཟེར་བའི་བཟོ་ན་ཅི་ཟེར་ཡིན། ཟེར་ཟེར། ད་ནང་བཞིན་དབུ་མ་སྙིང་པོའི་ཚིག་དེ་བཞིན་ནོ། ཕན་ཚུན་དངོས་འགལ་ཟེར་དེ་དེ་གསལ་པོ་ཡོད་རེད། གཅིག་རྣམ་བཅད་ལ་ཁེལ་ན་གཅིག་ཤེས་ཡང་གཅིག་འཁྲུལ་པའི་ཕན་ཚུན་སྤོང་འགལ་ཡིན་གྱི་རེད། དེ་མེད་ན་འགྲིག་གི་མ་རེད་ཟེར། དབུ་མ་སྙིང་པོའི་ཚིག་ནང་དེ་གསལ་པོ་ཡོད། ད་ཚིག་དེ་ཇི་མ་ཇི་བཞིན་འགྲོ་མ་སོང་། ད་དེ་ཅི་ངས་ག་རེ་ཟེར། འགོག་པ་ཉིད་ཀྱི་རྣམ་པ་དེ་ཁུངས་བཤད་དེ་ཡིན། ད་འདི་དེ་ཅི་དེ་འདྲ་ཡིན་ཙང་ད་འགོག་པ་ཉིད་ཀྱི་རྣམ་པ་ཟེར་དེ་ཡ་དེ་དང་ཨ་ནི་མ་ཡིན་དགག་དང་མེད་དགག་རྣམ་གཞག་འདི་ཅི་སྟོང་ཉིད་ལྟ་བ་གཏན་ལ་ཕབ་རེད་ལ་ཧ་ཅང་ལ་གནད་འགག་ཆེན་པོ་ཟེར་ཡང་ཡང་གསུང་ཡས་དེ་གནད་འགག་དེ་ཆགས་ཏེ་དེ་རིགས་གཅིག་དེ་ཤེས་རབ་འགོ་ཚུགས། དེ་ཡིན་ཙང་འདི་གི་རྗེ་རིན་པོ་ཆེ་ད་ནི་དེ། འགོག་པ་ཉིད་ཀྱི་རྣམ་གཞག་འདི་གཏན་ལ་ཕབ་གི་གནད་འགག་དེ་རེད། ད་འགོག་པ་ཉིད་ཀྱི་རྣམ་གཞག་གཏན་ལ་མང་པོ་ཕབ་འདུག་དེ་དཔེར་ན་ཀུ་མཱ་ར་སྭ་མི་གསུངས་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོ་གསུངས་ཡོད། རྩ་ཤེ་ཊཱིཀ་ཆེན་གསུངས་ཡོད། ཡང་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 ལྟ་བ་གཏན་ལ་ཕབ་རེད། འགོག་པ་ཉིད་ཀྱི་རྣམ་གཞག་གསུངས་ཡོད་མཁན་དེ་རེད། ད་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡོང་དུས་ལ་ད་མཐའ་བཞི་སྐྱེ་འགོག་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་སྤྱིར་བཏང་རིགས་པའི་རྣམ་གྲངས་མཐའ་དང་མུ་མེད་པ་ཞིག་རེད་བ། ཡིན་ན་ཆོས་ཀྱི་བདག་མེད་གཏན་ལ་འབེབས་པའི་རིགས་པའི་རྣམ་གཞག་དེ། ད་མཐའ་དང་མུ་མེད་པ་ཞིག་ཡིན་ན་ཡང་གཙོ་བོ་གཙོ་བོ་དེ་མཐའ་བཞི་སྐྱེ་འགོག་གི་རིགས་པ་དེ་གཙོ་བོ་རྩ་དེ་བསྟན་ནས་གསུངས་ཡིན། ད་དེ་ཟླ་བ་གྲགས་པའི་གཅིག་པོ་མ་རེད། ད་དེ་ག་བ་གསུངས་ཡིན། མགོན་པོ་ཀླུ་སྒྲུབ་པའི་རྩ་བ་ཤེས་རབ་ནས་གསུངས་ཡིན། བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་རྒྱུ་མེད་པ། དངོས་པོ་ཁོ་ན་བྱུང་བ་ན་ཡང་མ་ཡིན་ཟེར། ད་ཆོས་ཀྱི་བདག་མེད་ཀྱི་རིགས་པ་གཙོ་བོ་དེ་ནི་མདོ་བསྟན། ད་དེ་ནས་དེ་ནི་མ་རྒྱས་བཤད་གནང་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད། ད་མགོན་པོ་ཀླུ་སྒྲུབ་དེ་གསུངས་ཀྱི་ཡོད། ད་ཀླུ་སྒྲུབ་ཀྱི་རྗེས་འགྲོ་བ་དེ་ནི་དཔལ་ལྡན་ཟླ་བ་ནི་ད་ག་ས་ད་ནང་འདི་སངས་རྒྱས་བྱུང་དང་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་ལ་སོགས་པའི་ད་རྗེས་འགྲོ་བ་ཨེ་མི་སངས་རྒྱས་ཚང་མའི་གི་ད་མཐའ་བཞི་སྐྱེ་འགོག་གི་རིགས་པ་གཏན་ལ་ཕབ་བསྡད་ཡོད་ར། ཐ་རང་ཡིན་གྱི། ད་ལྟ་ནང་བཞིན་ད་གང་ཟག་བདག་མེད་གཏན་ལ་ཕབ་པའི་རིགས་པ་དེ། རྩ་བ་ཤེས་རབ་སྐབས་སུ་རྣམ་ལྔ་རིགས་པ་ཟེར། ད་ད་ལྟ་དབུ་མ་འཇུག་པའི་སྐབས་སུ་རྣམ་བདུན་རིགས་པ་ཟེར་ཡིན་རེད་བ། རེད་བ། གཅིག་དང་ཐ་དད་དང་། ཕན་ཚུན་ལྟོས་པའི་ཚུལ་གཉིས་དང་། ནི་ག་རེ་བདེན་པ་ཟེར། དེ་ལྔ་དེ། རྩ་བ་ཤེས་རབ་སྐབས་སུ་ཡིན། ད་དཔལ་ལྡན་ཟླ་བ་གྲགས་པས་དེ་ལ་ཡང་བསྣན་པའི་གཉིས་བྱས་ཏེ་ཚོགས་པ་དང་ཚོགས་པའི་དབྱེ་ཟེར་དེ་ཡོད་དེ། ཡང་བསྣན་པའི་གཉིས་དེ་ནི་དེའི་བཟོ་ནས་རྣམ་བདུན་གྱི་རིགས་པ་ཟེར་ཟིན་ར། ད་དེ་གསུང་གི་ཡོད་དེ། སྤྱིར་བཏང་། བདག་མེད་སོ་སོ་གཏན་ལ་འབེབས་པའི་རིགས་པ་མང་པོ་ཡོད་ན་ཡང་གཅིག་ག་རེ་ཡིན་ད་ན། མཐའ་བཞི་སྐྱེ་འགོག་གི་རིགས་པ་དང་གཅིག་རྣམ་བདུན་གྱི་རིགས་པ་སྟོན་གི་ཡོད་དེ། མཐའ་བཞི་འགོག་པའི་རིགས་པ། ཁྱེད་གཉིས་རིགས་པ་གཙོ་བོ་ཡིན་ཟེར་གྱི་འདུག་རིགས་པ་གཙོ་བོ་ཡིན་ད་དེ་མཐའ་བཞི་འགོག་པའི་རིགས་པ། མཐའ་བཞི་འགོག་པའི་རིགས་པ་ཟེར་ན། དཔེར་ན་ང་ཚོ་མི་ནང་བཞིན་ལམ་ཁ་བཀག་དགོས་ཡོད་ན། ཁོ་དགོས་ས་འདི་བ་ལས་ཕར་ཞིག་ཡོང་གི་འདི་བ་ལས་ཡོང་གི་ཟེར། ཡོང་ས་ཚང་མ་ལས་རེ་བཀག་བཞག་ན་དེ་བཀག་སྟངས་དེ་ཐག་ཆོད་པ་ཞིག་བཀག་ཟེར། ཕྱོགས་གཅིག་བཀག་ཀྱང་ཕྱོགས་གཅིག་ལ་ཤོར་ཡོང་། མཐའ་བཞི་བཀག་པའི་རིགས་པ་ཟེར་དང་ཟེར། ཆོས་ཀྱི་བདག་ཅིག་ཡིན་ན། ད་སྤྱིར་བཏང་ཆོས་ཀྱི་བདག་ཡོད་ས་དག་པ་ཡོད་ས་དེ་འདུ་བྱེད་འདུས་མ་བྱས་གཉིས་ཀྱི་ནང་འདུ་བྱེད་དེ་དག་པ་ཆེ་བ་རེད། འདུ་བྱེད་བཀག་བཞག་ན་འདུས་མ་བྱས་བཞག་ལ་ཁེལ་འདུག་འདུ་བྱེད་བཀག་སྟངས་དེ་འདུ་བྱེད་བཀག་སྟངས་དེ་སྐྱེ་བ། འདུ་བྱེད་བདེན་པ་ཡོད་ཟེར་དེ་ཡོད་དེ་དང་འདུ་བྱེད་རང་བཞིན་ཡོད་ཟེར་དེ་ཡོད་དེ་གཙོ་བོ་དག་པ་ཡོད་ས་ཁོ་ཚོ་རང་བཞིན་དང་བདེན་པ་ཡོད་དེ་ཁོ་ཚོ་སྐྱེ་རྒྱུ་རྐྱེན་གྱི་སྡོད་ལུགས་ལ་སྐྱེ་གི་ཟེར་དེ་རེད་བ། དག་པ་ས་གི་ད་ཚོ་ད་སྐྱེ་བ་བཀག་ཡ་དེ་རེད་བ། སྐྱེ་བ་བདེན་པ་བཀག་ཡ། སྐྱེ་བ་བདེན་པ་བཀག་ཡ་དེ་སྐྱེ་ན་མཐའ་བཞི་ག་རང་གི་སྐྱེ་བ་ཁ་ཚིག་བཅད་ནས་ཨ་ནི་མཐའ་བཞི་གང་དུ་ནི་ག་སྐྱེ་བ་མི་འདུག་ཟེར་ནས་ག་རེ་བཀག་ཡོད། དེ་འདྲ་ཡིན་ཙང་ཆོས་བདག་འགོག་པའི་རིགས་པ་གཙོ་བོ་མཐའ་བཞི་དཔྱད་འགོག་རིགས་པ་ཐུག་པའི་ས་གནད་འགག་དེ་ཐུག་ཟེར་ཡོད་ད། གང་ཟག་བདག་མེད་རིགས་པའི་གཙོ་བོ་ཡིན་ད་ནང་དུ་ཅི་རིགས་པ་དེ་གང་ཟག་བདག་ཏུ་ཁྲིད་ན་མཐའ་བདུན་པོ་ཁོ་ནས་ཁ་ཚིག་ཆེ་རེད། དེ་ལས་ལོགས་སུ་ཞིག་བྲལ་ཡོད་མ་ད་མཐའ་བདུན་པོ་ཁོ་རང་ཁ་ཚིག་ཆེ་རེད། དེ་གང་ཡིན་མིན་ཡིན་ཙང་ནི་གང་ཟག་བདག་འགོག་ཟེར་བ། དེ་ནས་ད་ལྟ་ཆོས་ཀྱི་བདག་མེད་རིགས་པས་གཏན་ལ་ཕབ་རེད། མཐའ་བཞི་དཔྱད་འགོག་གི་རིགས་པས་གཏན་ལ་ཕབ་རེད། གང་ཟག་བདག་མེད་གཏན་ལ་ཕབ་རེད་ལ་ནང་དུ་ཅི་རིགས་པའི་སྟེང་ནས་གཏན་ལ་ཕབ་ཡ་རེད། ད་དང་པོ་ཆོས་ཀྱི་བདག་མེད་རིགས་པས་གཏན་ལ་ཕབ་ཡ་དེ། མཐའ་བཞི་དཔྱད་འགོག་གི་གཏན་ལ་ཕབ་ཤེས་ཡོད་ཙང་དང་པོ་མཐའ་བཞི་དཔྱད་པ་མེད་པར་དམ་བཅའ་བཞག་པ་རེད། རྩ་བ་ཤེས་རབ་སྐབས་སུ་ཡང་བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་སྐྱེ་མེད་མ་ཡིན་དངོས་པོ་ཀུན་ལ་མ་ཡིན་དཔྱད་པ་རྣམས་ཡོད་མ་ཡིན་ཟེར་ཏེ་མཐའ་བཞི་དཔྱད་འགོག་གི་དཔྱད་པ་མེད་པར་དམ་བཅས་པ་རེད། ད་ནང་བཞིན་དཔལ་ལྡན་ཟླ་བ་གྲགས་པས་ཡང་ད་ལྟ་དང་པོ་ཆོས་ཀྱི་བདག་མེད་མཐའ་བཞི་དཔྱད་འགོག་གི་རིགས་པ་དེ་ནི་དང་པོ་མཐའ་བཞི་དཔྱད་པ་མེད་པར་དམ་བཅའ་བཞག་འདུག་ད་དེ། དེ་ཉིད་དེ་ལས་འབྱུང་མ་ཡིན་གཞན་དག་ལས་དེ་ག་ལ་ཞིག་གཉིས་ཀ་ལས་བྱུང་མ་ཡིན་རྒྱུ་མེད་པ་ནི་ག་ལ་ཡིན་ཟེར་ཏེ། རྩ་བ་དེ་གི་མཐའ་བཞི་དཔྱད་པ་མེད་པར་དམ་བཅའ་བཞག་དེ་ཉིད་ཟེར་ན་དཔེར་ན་མྱུ་གུ་ལྟ་བུ། ཞེས་ཟེར་ནས་ད་མྱུ་གུ་དེ་ཉིད། དེ་ལས་ཟེར་ནས་རང་གི་བདག་ཉིད་གཅིག་པའི་རྒྱུ་དེ་ལས་འབྱུང་བ་མ་ཡིན། ད་མྱུ་གུ་དེ་ཉིད་རང་གི་བདག་ཉིད་གཅིག་པའི་རྒྱུ་དེ་ནི་ཡིན་ཏེ། དྲི་བའི་མཐའ་གང་ལ་ཡང་ལྟོས་ཏེ་འབྱུང་བ་མ་ཡིན་ཟེར། ད་ཕར་ཕྱིན་དེ་ཟེར་གི་ཅེས་སམ། ག་ཟེར་ན་རྩ་བ་ཡིན་ཏེ་ག་ཟེར། བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་རྒྱུ་མེད་མ་ཡིན་དངོས་པོ་གང་དང་གང་ལ་ཡང་དཔྱད་པ་རྣམས་ཡང་ཡོད་མ་ཡིན་ཟེར་ཏེ། ད་གང་དང་གང་ལ་ཡང་དཔྱད་པ་རྣམས་ཡོད་མ་ཡིན་ཟེར་ཏེ་དེ་འདྲའི་ཟེར། རྩ་བ་ཤེས་རབ་ཚིག་དེ་འདྲ་གསུངས་ཡོད་རེད་བ། ཡིན་དང་། ཡིན་ཟེར་ན། དཔེར་ན་ང་ཚོ་ཡུལ་ག་ས་ཡུལ་གཅིག་ལ་མ་དཔྱད་ན་ཡང་ཡང་ཡུལ་གཞན་ལ་དེ་ལ་དཔྱད་པ་ཡོད་དང་ཡོད་རེད། ཡང་དུས་ཀྱི་ཆ་ནས་དགུན་གྱི་དུས་སུ་མ་དཔྱད་ན་ཡང་ག་དབྱར་ཁའི་དུས་སུ་དཔྱད་པ་ཡོད། ཡང་ཅིག་གྲུབ་མཐའ་འགའ་ཞིག་དབང་དུ་བྱས་ན་མ་དཔྱད་ན་ཡང་གྲུབ་མཐའ་འགའ་ཞིག་དབང་དུ་བྱས་ན་ག་དཔྱད་པ་ཟེར། ད་དེ་ཚང་མ་རེད། ཡུལ་དང་དུས་དང་དྲི་བའི་མཐའ་ག་བ་བལྟས་ན་ཡང་དཔྱད་ཡོད་མ་རེད་ཟེར་ཏེ། དེ་པའི་བཀའ་ཐོག་ན་དེ་པའི་མཐའ་ཆད་པ་ཞིག་བཀག་ཟེར། དེ་ཚོ་ད་ལྟ་འདི་དེ་བཞག་གི་ཅིག་སོང་། མྱུ་གུ་དེ་ཉིད་བདག་རང་གི་བདག་ཉིད་གཅིག་པའི་རྒྱུ་ལས་ཡུལ་དུས་དྲི་བའི་མཐའ་གང་ལ་ལྟོས་ན་ཡང་དཔྱད་པ་ནམ་ཡང་ནི་ག་ཡོད་མ་ཡིན། གདགས་གཞི་མེད་པར་དམ་བཅའ་བཞག་ད་ནང་བཞིན་དེ་ཨ་ནི་གཞན་ནས་ནི་དཔྱད་པ་ནམ་ཡང་ནི་ག་ད་ལྟ་ཡུལ་དུས་དྲི་བའི་མཐའ་གང་ལ་ལྟོས་ན་ཡང་དཔྱད་པ་ནམ་ཡང་ནི་ག་ག་ལ་ཡོད་རེད། ཡོད་མ་རེད། གཞན་དག་ལས་དེ་ག་ལ་ཞིག་ཟེར་རེད། གཞན་ལས་དཔྱད་པ་ག་ལ་ཡོད་རེད། ཡོད་མ་རེད་ཟེར། ད་ནང་བཞིན་བདག་གཞན་གཉིས་ཀ་ལས་ཀྱང་ནི་ག་དཔྱད་པ་མ་ཡིན། རྒྱུ་མེད་པ་ལས་ཀྱང་དཔྱད་པ་ག་ལ་ཡོད་དེ་ཡོད་མ་རེད་ཟེར། དེ་འདྲ་ཡིན་ཙང་ད་མཐའ་བཞི་དཔྱད་པ་མེད་པར་དམ་བཅའ་བཞག་པ། སྤྱིར་བཏང་དབུ་མ་ཐལ་རང་གཉིས་ཀ་དེ་རྩ་བ་ཤེས་རབ་ཀྱི་ཚིག་ད་ལྟ་མདོ་སྡེ་གི་གཞུང་དེ་དགོངས་པ་འགྲེལ་སྟངས་དེ། དགོངས་པ་འགྲེལ་ལུགས་མ་འདྲ་བ་ཕྱོགས་ནས། ལེགས་ལྡན་ལ་སོགས་པའི་དབུ་མ་རང་རྒྱུད་པ་རྣམས་ཀྱིས་དངོས་པོ་གང་དག་ཟེར་དུས་ཀྱི་ཆོས་ཅན་ཟེར། དཔྱད་པ་ནམ་ཡང་ཡོད་མ་ཡིན་ཟེར་དུས་ཀྱི་འགྲེལ་བཤད་ཅིག་བསྟན། བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་རྒྱུ་མེད་མ་ཟེར་དུས་རྟགས་དེ། དེ་ནས་ཡིན་ཙང་མྱུ་གུ་ཆོས་ཅན། དོན་དམ་པར་དཔྱད་པ་མེད་དེ། ཨ་ནི་དོན་དམ་པར་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་ཀུན་ལ་དཔྱད་པ་མེད་ཡོད་ཅེས་ཟེར་ན་དེ་མཐའ་བཞི་དཔྱད་འགོག་གི་རྟགས་དེ་ག་རེ་བསྟན་ཟེར་ལ། ད་བར་དེ་དེ་ཐལ་འགྱུར་བའི་གི་དེ་མ། ད་ལྟ་དེ་རྩ་བ་ཤེས་རབ་ཚིག་དེ་དགོངས་པ་ལེན་སྟངས་སོང་ན་དངོས་པོ་གང་དག་ཟེར་དེ་ཡོད་དེ། ཆོས་ཅན་བདེན་པར་གྲུབ་པ་ཞིག་དང་། རེད་བ། བདག་དང་གཞན་གྱིས་དམིགས་པའི་དངོས་པོ་འདི་དག་ཕྱི་ནང་དངོས་པོ་འདི་དག་ཟེར་ཏེ། ད་བདག་ནི་ཡུལ་དུས་དྲི་བའི་མཐའ་གང་ལ་ད་དཔྱད་པ་ནམ་ཡང་ཡོད་མ་ཟེར་ཏེ་ཁོ་ཐ་མལ་ས་ཡོད་ཚད་ཚང་མ་ཡང་གང་ནས་ཁུར་དགོས། བདག་ལས་ཡུལ་དུས་དྲི་བའི་མཐའ་གང་ལ་དཔྱད་པ་ནམ་ཡང་ཡོད་མ་ཡིན། གཞན་ལས་ཡུལ་དུས་དྲི་བའི་མཐའ་གང་ལ་དཔྱད་པ་ནམ་ཡང་ཡོད་མ་ཡིན། གཉིས་ཀ་ལས་ཡུལ་དུས་དྲི་བའི་མཐའ་གང་ལ་དཔྱད་པ་ནམ་ཡང་ཡོད་མ་ཡིན། ཨ་ནི་རྒྱུ་མེད་ལས་ཡུལ་དུས་དྲི་བའི་མཐའ་གང་ལ་དཔྱད་པ་ནམ་ཡང་ཡོད་མ་ཡིན་ཟེར་དམ་བཅའ་བ་ཙམ་ཞིག་མ་གཏོགས་འགྲེལ་བཤད་བསྟན་མེད་ཟེར། མཐའ་བཞི་དཔྱད་པ་མེད་པར་དམ་བཅའ་བཞག་པ་ཙམ་རེད་མ་གཏོགས་མཐའ་བཞི་དཔྱད་པ་མེད་པར་རྟགས་སུ་བཀོད་ནས་རང་བཞིན་དཔྱད་པ་མེད་པའི་འགྲེལ་བཤད་ཀྱི་རྟགས་མ་བསྟན་པ་རེད་ཟེར། དཔལ་ལྡན་ཟླ་བ་ལ་སོགས་པའི་ཐལ་འགྱུར་བའི་དགོངས་པ་འགྲེལ་སྟངས། སོ་སྐྱེ་ཤིན་ཏུ་ཟླ་བ་གྲགས་པའི་དགོངས་པ་འགྲེལ་སྟངས། ལེགས་ལྡན་རྒྱལ་པོ་དེ་རྟགས་བསྟན་ཟེར་བཤད། དེ་དགོངས་པ་འགྲེལ་སྟངས་ལོགས་ཀ་ཆགས་ཡོད། ད་དེ་སྤྱིར་བཏང་མཐའ་བཞི་དཔྱད་འགོག་རྟགས་སུ་བཀོད་ནས་རང་བཞིན་དཔྱད་པ་མེད་པ། འགྲེལ་བཤད་ཀྱི་རྟགས་ཡོད་དང་མ་ཡིན་ཟེར་བའི་དོན་མ་རེད། ད་ལྟ་མི་འདི་མཐའ་བཞི་དཔྱད་འགོག་བཀག་པ་དྲིས་པའི་དོན་གྱི་སྐབས་སུ་དེ་རྟགས་ཡིན་ཟེར་ཟླ་བ་གྲགས་པས་གསུངས་ཡོད། རྟགས་ཡོད་དང་མ་ཡིན་ཟེར་བའི་དོན་མ་རེད། ཡིན་ན་དེ་རྩ་བ་ཤེས་རབ་སྐབས་སུ་དེ་རྟགས་དེ་འདྲའི་དོན་མ་རེད། དམ་བཅའ་བཞག་པ་ཡིན་དེ་བླ་ཆད་ཡོད་རེད། རྟགས་བསྟན་པ་ཡིན་ན་དཔེར་ན་མྱུ་གུ་ཆོས་ཅན། རང་བཞིན་སྐྱེ་བ་མེད་དེ་མཐའ་བཞི་ཀུན་ལས་སྐྱེ་བ་མེད་པའི་ཕྱིར་ཟེར་རྩ་བ་ཞིག་རེད་བ། བག་ཆགས་འཇོག་པ་ཡིན་ན་དེ་ལ་བློ་ཆེ་བ་ནི། སྐྱེ་བ་རྣམས་ཡོད་སྨྲ་ཟེར་ཏེ། བདག་ལས་ཡོན་ཏན་དྲི་བའི་རྟགས་གང་ལ་བརྟེན་ན་སྐྱེ་བ་རྣམས་ཡོད་སྨྲ་ཟེར་ཏེ་དེ་བློ་དེ་ཆེ། ནུས་པ་དེ་ཆེ། རྟགས་བསྟན་པ་ལས་ཨ་ནི་ག་རེ། བག་ཆགས་འཇོག་པ་ཙམ་དེ་ནི་ནུས་པ་ཆེ་བ་ཡིན་ཙང་དཔལ་ལྡན་ཟླ་བ་དེ་དེའི་དབང་དུ་བྱས་ན་བག་ཆགས་འཇོག་པ་ཡིན་ཟེར་གྱི་ཡོད་རེད། དེ་ནང་བཞིན་ཁོ་རང་ཡང་དེ་དབུ་མ་འཇུག་པའི་སྐབས་སུ་ད་དང་པོ་དེ་མདོ་དོན་གྱི་སྐབས་སུ། མཐའ་བཞི་སྐྱེ་བ་མེད་པ་བག་ཆགས་ཙམ་ཞེས་བྱ་བ་འདི་བ་དེ། ད་བདག་ལས་སྐྱེ་བ་མེད་སྟངས་དེ་ད་མ་འདི་རེ་རེ་རེ་བཀག་གི་ར། ད་དང་པོ་གདགས་གཞི་བཀག་ཡ་དེ་རེད་བ། ད་ལྟ་དེ་མཐའ་བཞི་སྐྱེ་བ་མེད་པ་བག་ཆགས་བཞག་ཡོད། ད་དེ་མ་གཞི་དེ་ཤེས་ཡོང་དུས་ན་གདགས་གཞི་བཀག་གཞི་ཤེས་བཀག་གཉིས་ཀ་བཀག་རྒྱུ་མེད་ལས་སྐྱེ་བ་བཀག་གི་རེད་བ། ད་དང་པོ་གདགས་གཞི་བཀག་སྟངས་དེ་ལ་འགྲེལ་བ་མཛད་པའི་རིགས་པས་བཀག་པ་དང་རྩ་བ་ཤེས་རབ་ཀྱི་རིགས་པས་བཀག་པ་ཟེར་དང་། འགྲེལ་བ་མཛད་པའི་རིགས་པས་བཀག་ཟེར་ན་ཟླ་བ་གྲགས་པ་ཁོ་རང་། རྩ་བ་ཤེས་རབ་ཀྱི་སྐབས་སུ་མ་གསུངས་ཤིང་ཟླ་བ་གྲགས་པ་ཁོ་རང་གི་རྩལ་དུ་བཏོན་ནས་རིགས་པས་གདགས་གཞི་འགོག་ཡའི་རིགས་པ་དེ་ལ་ནི་ག་རེ། འགྲེལ་བ་མཛད་པའི་རིགས་པས་བཀག་ཟེར་དེ་ཟེར། རྩ་བ་ཤེས་རབ་ཀྱི་རིགས་པས་བཀག་ཟེར་ན་རྩ་ཤེས་ལ་གདགས་གཞི་འགོག་པའི་རིགས་པ་དེ། ཚིག་ལྷག་ཡོད་ཚིག་སྐད་ཡ་དེ་ལ་ནི་ག་རེ། རྩ་བ་ཤེས་རབ་ཀྱི་རིགས་པས་བཀག་ཟེར་དེ་རེད། ད་གདགས་གཞི་བཀག་ཡ་དེ་ནི་རྩ་བ་ཞིག་གཏན་ཚིགས་ཆེན་མོ་ནི་གཉིས་འདུག་ད་ཟླ་བ་གྲགས་པ་ཁོ་རང་གི་རྩལ་དུ་བཏོན་ནས་གི་ཚིག་གདགས་གཞི་འགོག་ཡ་གི་རིགས་པ་དེ་ག་རེ་རེད་ཟེར་ན། དེ་ཁོ་ན་ཉིད་རྟོགས་པར་འདོད་པའི་གྲུབ་མཐའ་གལ་ཆེན་ལུགས་བཀག་པ། གྲུབ་མཐས་བློ་མ་བསྒྱུར་བའི་ཐ་སྙད་དུ་ཡང་མེད་པར་བསྟན་པ། དེ་ལྟར་བཀག་པ་རྣམས་ཀྱི་དོན་བསྡུ་བ་ཟེར་ལྟ་བུའི་འདི་ཆེན་པོ་ཞིག་གསུངས་འདུག་བ། གྲུབ་མཐས་བློ་བསྒྱུར་བ་རྣམས་ཀྱི་ཨ་ནི་བསམ་ཚུལ་ལ་བལྟས་ཏེ་གདགས་གཞི་བཀག་སྟངས་གཅིག་གྲུབ་མཐས་བློ་མ་བསྒྱུར་བའི་འཇིག་རྟེན་རང་དགའ་བའི་ངོས་ནས་ག་རེ། ཐ་སྙད་རྣལ་འབྱོར་ལ་བལྟས་ཏེ་གདགས་གཞི་བཀག་པ་ཟེར། དེ་ལྟར་བཀག་པས་ནི་ག་རེ། དྲི་ལྡན། མདོར་ན། གྲུབ་མཐས་བློ་བསྒྱུར་བ་རྣམས་ཀྱི་བསམ་ཚུལ་ལ་བལྟས་ཏེ་གདགས་གཞི་བཀག་ཟེར་ཡས་དེ་དོན་དམ་པའི་གདགས་གཞི་བཀག་སྟངས་ལ་དེ་བྱ་བ་ཡིན། འཇིག་རྟེན་གྱི་ཐ་སྙད་རྣལ་འབྱོར་ལ་བལྟས་ཏེ་གདགས་གཞི་བཀག་ཟེར་ཡས་དེ་ཀུན་རྫོབ་ཀྱི་གདགས་གཞི་བཀག་ཡིན། མདོར་ན། བདག་ལས་སྐྱེ་ཟེར་དེ་དེ་ཀུན་རྫོབ་ཀྱི་དབང་དུ་བྱས་ནས་བདག་ལས་སྐྱེ་བ་ཡོད་མ་རེད། དོན་དམ་གྱི་དབང་དུ་བྱས་ན་ཡང་ནི་ག་རེ། བདག་ལས་སྐྱེ་བ་ཡོད་མ་རེད། མདོར་ན་གདགས་གཞི་ཟེར་དེ་ཡིན་ཏེ་བདེན་གཉིས་གང་གི་དབང་དུ་བྱས་ན་ཡང་གདགས་གཞི་ཡོད་མ་རེད་ཟེར་བའི་བཟོ་ན་ཞིག་རེད་བ། ད་གྲུབ་མཐས་བློ་བསྒྱུར་བ་རྣམས་ལ་བལྟས་ཏེ་གདགས་གཞི་བཀག་སྟངས་དེ་རིགས་པས་དཔྱད་ནས་བཀག་སྟངས་དེ་རེད་བ། རིགས་པས་དཔྱད་ནས་ཨ་ནི་བདག་ལས་སྐྱེ་བ་ཟེར་དེ་རིགས་པས་དཔྱད་ན་གང་ཡང་ངེས་ཀྱི་ཡོད་མ་རེད། གདགས་གཞི་ཟེར། གྲུབ་མཐས་བློ་མ་བསྒྱུར་བ་ལ། བལྟས་ཏེ་གདགས་གཞི་བཀག་སྟངས་དེ་མ་བརྟགས་མ་དཔྱད་པའི་གི་འཇིག་རྟེན་གྱི་ཐ་སྙད་ལ་ཡང་གདགས་གཞི་ཟེར་དེ་ཡོད་མ་རེད། མདོར་ན་གདགས་གཞི་བདེན་པ་གཉིས་གང་གི་དབང་དུ་བྱས་ན་ཡང་གདགས་གཞི་ཡོད་མ་རེད་ཟེར་བཀག་ཡོད། ད་དང་པོ་དེ་ལ་རང་དང་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་བཀག་རྒྱུ་དང་འབྲས་བུ་གཉིས་ངོ་བོ་གཅིག་པ་བཀག་གྲུབ་མཐས་བློ་བསྒྱུར་བ་བལྟས་ཏེ་གདགས་གཞི་བཀག་སྟངས་དེ། ད་འདིའི་ས་བཅད་དེ་གཅིག་དཔེ་གལ་ཆེན་པོ་ཡོད་ད། ཧ་ཅང་མང་པོ་ཞིག་རང་མི་འདུག་བ་ས་བཅད་འདི། ས་བཅད་འདི་གཅིག་ཏུ་རྩ་བ་གཅིག་ཕར་བཞག་གི་ཡོད་དེ་དཔེ་གནད་འགག་རེད། ད་དང་པོ་དེ་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་ན་སྐྱེ་བ་དོན་མེད་དུ་ཐལ་བ་ཟེར། ཨ་ནི་ངོ་བོ་གཅིག་ལས་སྐྱེ་ན་རིགས་པ་དང་འགལ་བ་ཟེར། དེ་དག་གི་ཨ་ནི་ཀ་ཉེས་སྤོང་གི་ལས་བཀག་པ་ཟེར། ད་ང་ཚོ་ནང་བཞིན་སྐྱེ་བ་དོན་མེད་ཐུག་མེད་ཟེར་དེ་ཅིག་ཡོད། བདག་ལས་སྐྱེ་ན་སྐྱེ་བ་དོན་མེད་དུ་ཐལ་འགྲོ་གི་རེད། སྐྱེ་བ་ཐུག་པ་མེད་པར་ཐལ་འགྲོ་ཟེར་དེ་རེད་ད། ངོ་བོ་གཅིག་པའི་རྒྱུ་ལས་སྐྱེ་ན་ཨ་ནི་སྐྱེ་བ་དོན་མེད་པར་ཐལ་འགྲོ་གི་འདུག་གལ་སྲིད་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་ན་རིགས་པ་དང་འགལ་ཟེར་ན་སྐྱེ་བ་ཐུག་པ་མེད་པར་ཐལ་གི་འདུག་ཟེར། སྐྱེ་བ་དོན་མེད་དུ། བདག་ལས་སྐྱེ་ན་སྐྱེ་བ་དོན་མེད་པར་ཐལ། སྐྱེ་བ་ཐུག་མེད་དུ་ཐལ་ཟེར། སྐྱེ་བ་དོན་མེད་ཐུག་མེད། སྐྱེ་བ་དོན་མེད་ཐུག་མེད་ཟེར་དེ་ག་རེ་ལབ་ཟེར་ན། ང་ཚོ་ས་བོན་ལས་སླར་ཡང་མྱུ་གུ་སྐྱེ་དགོས་ཡ་དེ་ལ་མྱུ་གུ་མི་ལས་ཡོད་ལ་ཨ་ནི། དང་པོ་མི་ལས་མྱུ་གུ་དང་། ག་རེ་ཟེར་གི་མི་ལས་མྱུ་གུ་ཡ་ལྗང་གུ་ཟེར་ལམ་ཤེས་གི་རེད་བ། དེ་ལས་ཡར་སྡོང་པོ། དེ་ལས་ཡལ་ག་དེ་ལས་ལོ་མ། དེ་ལས་ཡར་སྙེ་མ། དེ་ལས་ཡར་སོང་ནས་རིམ་པ་བྱས་ཏེ་ཡར་སྐྱེ་དགོས་གི་སྐྱེ་དགོས་གི་འདུག་བ། དེ་སྐྱེ་སྟངས་དེ་ལ་སྐྱེ་བ་དོན་ཡིན་ཟེར། ས་བོན་གནས་སྐབས་ལ་དེ་མེད་པ། ས་བོན་གནས་སྐབས་ལ་དེ་མེད་པ་དེ་ཕྱིས་སུ་རྐྱེན་དང་འཕྲད་ཡིན་ཏེ་དེ་རིམ་པ་བྱས་ཏེ་ཡར་ཡར་སྐྱེ་དགོས་ཡ་དེ་རྒྱུ་ལ་སྐྱེ་བ་དོན་ཡོད་པ་ཟེར། སྐྱེ་བ་དོན་ཡོད་རེད་བ་ད། ད་བདག་ལས་སྐྱེ་ན་ཨ་ནི་ས་བོན་གནས་སྐབས་སུ་མྱུ་གུ་སྐྱེ་ཚར་རེད་བ། ས་བོན་གནས་སྐབས་སུ་མྱུ་གུ་སྐྱེ་ཚར་ཡ་དེ་ཡོང་རྒྱུ་དེ་འདྲའི་སྐྱེ་དགོས་ཡ་དགོས་པ་ཡོད་མ་རེད། རེད་བ། ཁོ་ག་རེ་ཟེར་ན་ས་བོན་གནས་སྐབས་སྐྱེ་ཚར། ས་བོན་གནས་སྐབས་སྐྱེ་ཚར་ཡིན་ཙང་སླར་ཡང་དེ་འདྲའི་སྐྱེ་ ཤེས་འགལ་མེད་པ་ཆགས་ཡིན་ཙང་ཤེས་པ་ས་བོན་གནས་སྐབས་ཤེས་ཚར་ན་མདོ་ལས་བཤད་ན་ས་བོན་གནས་སྐབས་ཤེས། ས་བོན་གནས་སྐབས་ཤེས་ཚར་ན་དེ་འདྲའི་ཡོང་དགོས་ཡ་དེ་འཇིག་པ་མེད་པ་ཆགས་ཡིན་ཙང་ཤེས་པ་ཐུག་མེད་ཆགས་འགྲོ་དུས་ལ། རེད་བ། ཤེས་པ་ཐུག་མེད་ཆགས་འགྲོ་དུས་ལ་ག་རེ་ཟེར་ན་ད་ང་ཚོ་མྱུ་གུ་དེ་ཤེས་རེད་ས་བོན་དེ་འགག་གི་རེད། རྒྱུ་འགགས་པ་དང་ཨ་ནི་འབྲས་བུ་སྐྱེ་བ་དུས་མཉམ་རེད། སྐྱེ་བཞི་པ་དེ་སྐྱེ་ལ་ཞུགས་པ་ཡིན་པ་ཞིག་འགག་བཞི་པ་ནི་ཡིན་ཀྱང་འཇིག་ལ་ཞུགས་པ་འདི་བྱེད་པ་ཟེར་ན། དེ་ཡིན་ཙང་ང་ཚོ་མྱུ་གུ་སྐྱེ་བ་དང་ས་བོན་འགག་པ་དུས་མཉམ་ཆགས་རེད། ད་ང་ཚོ་རྒྱུ་དེ་འགག་དེ་ག་ཡ་དེ་འབྲས་བུ་དེ་སྐྱེ་དགོས། འབྲས་བུ་དེ་སྐྱེ་རེད་རྒྱུ་དེ་འགག་ད་འབྲས་བུ་དེ་སྐྱེ་དེ་རྒྱུ་དེ་འགག་རྒྱུ་མེད་ན་རྒྱུ་དེ་ནམ་ཡང་འགག་ཡ་ཡོད་མ་རེད། རྒྱུ་འགག་གི་ཡ་དེ་འབྲས་བུ་སྐྱེ་རེད་འགག་གི་ཡ། ད་འབྲས་བུ་སྐྱེ་དུས་ལ་རྒྱུ་དེ་མ་འགག་ན་རྒྱུ་འགག་པའི་འགལ་རྐྱེན་ག་རེ་ཡོད་མ་རེད། རྒྱུ་འགག་པའི་འགལ་རྐྱེན་མེད་ཡིན་ཙང་རྒྱུ་མ་འགག་ན་གི་དེ་ནི་ག་རེ། འབྲས་བུ་དེ་ག་རེ། སྐྱེ་ཡོང་། ད་བདག་ལ་སྐྱེ་ན་ཡང་ན་ནམ་ཡང་མ་སྐྱེས་པ་ཆགས། གལ་སྲིད་བདག་ལ་སྐྱེ་ཟེར་ལབ་ན་ཡང་ན་ག་རེ། ནམ་ཡང་སྐྱེ་ཡ་མེད་པ་ཆགས། ག་རེ་ཟེར་ན་རྒྱུ་ཀྱང་འགག་ཤེས་མེད་ཙང་། མྱུ་གུ་ལྟ་བུ་དེ་ས་བོན་དེ་སྐྱེ་བསྡད་ཡོད་རེད་བ། མྱུ་གུ་དེ་ས་བོན་དེ་སྐྱེ་དུས་ས་བོན་གྱི་དུས་སུ་མྱུ་གུ་སྐྱེ་འདུག་བ་ད། མྱུ་གུ་སྐྱེ་དུས་ས་བོན་ཀྱང་འགག་མི་འདུག་མྱུ་གུ་སྐྱེ་དུས་ས་བོན་ཀྱང་འགག་མེད་ཙང་ད་ས་བོན་འགག་མི་འདུག་བ། ས་བོན་འགག་མེད་ན་ས་བོན་ནམ་ཡང་འགག་ཡ་མེད་ཀྱི་ཆགས་ད། ས་བོན་ནམ་ཡང་འགག་ཡ་མེད་ཀྱི་ཆགས་རེད། མྱུ་གུ་ནམ་ཡང་སྐྱེ་ཡ་མེད་ཀྱི་ཆགས་པ་དེ། ས་བོན་མ་འགགས་མྱུ་གུ་སྐྱེ་རྒྱུ་མེད་ཙང་མྱུ་གུ་ནམ་ཡང་མ་སྐྱེས་པའི་ཐལ་བ་གཅིག་ཐལ་བ་གཅིག་ནམ་ཡང་མ་སྐྱེས་པའི་ཐལ་བ་གཅིག་རིགས་པ་དང་འགལ་ཐལ་གཅིག་ནམ་ཡང་མ་སྐྱེས་པའི་ཡིན་ནི། རིགས་པ་དང་འགལ་ཐལ་གཅིག་ལས། གལ་སྲིད་སྐྱེས་ན་ག་དུས་ཡིན་ན་སྐྱེ་ཤེས་པ་ཆགས། ག་དུས་ཡིན་ན་ག་རེ་ཟེར་ན་ཁོ་རྒྱུ་མ་འགགས་པ་སྐྱེ་ཆོག་གི་འདུག་རྒྱུ་མ་འགགས་པ་སྐྱེ་ཆོག་ཙང་ད་ཁོ་འགག་ཡ་དེ་ཅིག་ཡོད་མ་རེད་ད། མྱུ་གུ་ཅིག་སྐྱེས་ཚར་རེད་ལ། མྱུ་གུ་འགག་པའི་རྐྱེན་གཞན་དག་ཅིག་མེད་ཙང་དུས་རྟག་ཏུ་ཕར་སྐྱེ་འགྲོ། དུས་རྟག་ཏུ་སྐྱེ་ཤེས་པ་དེ་དང་ཡིན་ཙང་སྐྱེ་བ་ཐུག་མེད་ཐལ་ཟེར་དེ་ཟེར། བདག་ལ་སྐྱེ་ན་སྐྱེ་བ་ཐུག་མེད་ཐལ་གྱི་འདུག་ཟེར་དེ་རེད། ད་དེ་ས་བཅད་གཉིས་པའི་སྐབས་ལ་ངོ་བོ་གཅིག་ལ་སྐྱེ་ན་སྐྱེ་བ་རིགས་པ་དང་འགལ་བ་ཟེར་དེ་སྐྱེ་བ་ཐུག་མེད་ལ་ཐལ་སྟངས་དེ་ཤེས་ཡོད། རིགས་པ་དང་འགལ་ཐལ་དེ་ཡང་ན་ནམ་ཡང་མ་སྐྱེས་པའི་ཐལ་བ་འདུག་བ། ནམ་ཡང་མ་སྐྱེས་ཟེར་ན་རིགས་པ་དང་འགལ་རེད། གཅིག་སྐྱེས་ན་ག་རེ་དུས་རྟག་ཏུ་སྐྱེ་བ། སྐྱེ་བ་ཐུག་མེད་ཐལ། སྐྱེ་བ་ཐུག་མེད་ཡིན་ཟེར་ན་རིགས་པ་དང་འགལ་རེད་བ། འོ་ད་དེ། ད་དེ་འདྲའི་དེ་དག་གི་ཉེས་པ་སྤོང་བ་ཟེར་དེ་ད། བདག་ལ་སྐྱེ་ན་ཡང་སྐྱེ་བ་དོན་མེད་པ་དང་ཐུག་མེད་ཐལ་གྱི་མ་རེད་ཟེར་ན་ཁ་ཚིག་ཚིག་ཨ་ནི་དེ་ལ་ཚིག་ག་རེ་ཡོད་ལན་རྒྱབ། བདག་ལ་སྐྱེ་ན་ཡང་ཨ་ནི་ག་རེ་སྐྱེ་བ་དོན་མེད་དང་ཐུག་མེད་ཆགས་འགྲོ་མ་རེད་ཟེར་ཚིག་ལན་རྒྱབ་རེད་བ། ལན་དེ་ཕར་བཀག་ཡིན་དེ་ལ་དེ་དག་གི་ཉེས་སྤོང་ཟེར་དེ་ས་བཅད་ཟིན་མེད་ན། དང་པོ་སྐྱེ་བ་དོན་མེད་པ་ཐལ་སྟངས་ཤེས། དེ་ནི་དེ་ལས་འབྱུང་ན་ཡོན་ཏན་འགའ་ཡང་ཡོད་མ་ཡིན། སྐྱེ་བ་བྱེད་པ་སླར་ཡང་ཞིག་པར་རིགས་པའང་མ་ཡིན་ཉིད། ད་དེ། སྐྱེ་བ་བྱེད་པ་ཟེར་ཡ་དེ་ག་རེ་ཟེར་ན། རྒྱུ་དུས་སུ། དཔེར་ན་ས་བོན་གྱི་དུས་སུ་མྱུ་གུ་སྐྱེ་བ་བྱེད་པ་དེ། ས་བོན་གྱི་དུས་སུ་མྱུ་གུ་སྐྱེས་ཟིན་པ། སྐྱེ་བ་བྱེད་པ་ཟེར་ན་སྐྱེས་ཟིན་པ་རེད་བ། ས་ཀ་ད་ཀ་ད་སྐྱེ་བ་ཟེར་སྐྱེ་ས་སྐྱེ་ཟིན་འདས་ཚིག་རེད། སྐྱེ་ཟིན་གྱི་དེ་འདས་ཚིག་དེ་ཙང་ས་བོན་གྱི་དུས་སུ་མྱུ་གུ་སྐྱེ་བ་བྱེད་ཟིན་པ་དེ། སླར་ཡང་མྱུ་གུ་ལ་ནི་ག་རེ། ས་བོན་ལས་མྱུ་གུ་སྐྱེ་བ་ཟེར་གྱི་དེ་ནམ་ཡང་རིགས་པ་མ་ཡིན། སྐྱེ་བ་བྱེད་པ་སླར་ཡང་སྐྱེ་བ་རིགས་པ་མ་ཡིན་ཉིད་ཟེར་དེ་རེད་ད། ས་བོན་གྱི་དུས་སུ་སྐྱེས་ཟིན་པ་བྱེད་པ་དེ་ཉིད་སླར་ཡང་ས་བོན་ལས་མར་ནི་ག་སྐྱེ་བ་རིགས་པ་དེ་མ་རེད་ཟེར། ནམ་ཡང་སྐྱེ་བ་རིགས་པ་ཆགས་ཀྱི་མ་རེད་ཟེར། གལ་སྲིད་སྐྱེ་ན་ཟེར་ད། དེ་ནི་དེ་ལས་འབྱུང་ན་ཟེར། གལ་སྲིད་མྱུ་གུ་དེ་ནི་ཨ་ནི་ས་བོན་དེ་ལས་བདག་ཉིད་སྐྱེས་པའི་ཚུལ་གྱིས་འབྱུང་གི་ཡིན་ན། ཨ་ནི་སླར་ཡང་ས་བོན་ལས་མར་ད་གིན་བཤད་པ་ནང་བཞིན་ཨ་ནི་ཡལ་ག་དང་ལོ་མ་དང་ཅི་ཅི་དེ་སྙེ་མ་དང་ཅི་མང་པོ་མང་པོ་དེ་སྐྱེ་དགོས་ཡག་གི་ཡོན་ཏན་འགའ་ཡང་ཨ་ནི་ག་ཡོད་མ་ཡིན། སྐྱེ་བ་དོན་མེད་ཆགས་འགྲོ་གི་འདུག་ཟེར། དེ་སྐྱེ་བ་ཡིན་ན་སྐྱེ་བ་དོན་མེད་ཆགས་འགྲོ་གི་འདུག་ཟེར། ད་དེ་འགྲིག་འདུག་ད་རིགས་པ་དང་འགལ་སྟངས། སྐྱེ་ཟིན་སླར་ཡང་སྐྱེ་བ་ཡོངས་སུ་རྟོག་པར་འགྱུར་ན་ནི། མྱུ་གུ་ལ་སོགས་རྣམས་ཀྱི་སྐྱེ་བ་འདི་ཉིད་མི་འགྱུར་ཞིང་། ས་བོན་སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་འགྱུར་ཟེར། མྱུ་གུ་དེ། ས་བོན་གྱི་དུས་སུ་སྐྱེས་ཟིན་པ་དེ་སླར་ཡང་ཨ་ནི་སྐྱེ་བ་ཡོངས་སུ་ཨ་ནི་རྟོག་པར་འགྱུར་ན་ནི་ཟེར། མྱུ་གུ་དེ་ས་བོན་གྱི་དུས་སུ་ཅིག་སྐྱེས་ཟིན་པ། ཡང་བསྐྱར་རྐྱེན་ཆེ་ལུགས་དང་འཕྲད་ཡོང་དུས་ལ་སླར་ཡང་ཨ་ནི་ག་རེ་ས་བོན་ལས་ཡང་བསྐྱར་མྱུ་གུ་སྐྱེ་བ་ཡིན་ཟེར་ རྟོགས་པར་འགྱུར་ན་ནི་ཅིག་ཁས་ལེན་ན། ཨ་ནི་མྱུ་གུ་ལ་སོགས་པ་རྣམས་ཀྱི་སྐྱེ་བ་འདི་ཉིད་མི་འགྱུར་ཞེས་ཟེར། ཨ་ནི་མྱུ་གུ་ལ་སོགས་པ་དེ་ནམ་ཡང་སྐྱེ་བ་འདྲ་བོ་མི་རེད། ག་རེ་ཟེར་ན་ཁོ་ཚོ་རྒྱུ་འགགས་ནས་སྐྱེ་གི་རེད་བ། རྒྱུ་འགགས་ནས་སྐྱེ་གི་ཡིན་ཙང་རྒྱུ་ཀྱང་འགག་ཤེས་མེད་རེད་བ། ས་བོན་ཀྱང་མ་འགགས་ནས་ཁོ་རང་སྐྱེས་བསྡད་འདུག་ས་བོན་ཀྱང་མ་འགགས་ལ་སྐྱེས་བསྡད་ཡོད་ཙང་དེ་ལ་ཁོ་ནམ་ཡང་སྐྱེ་བ་མེད་པ། ནམ་ཡང་སྐྱེ་བ་དེ་རྙེད་ཀྱི་མི་འདུག་ཟེར་ད། ད་གིན་གྱི་སྐྱེ་ཡིན་པ་དེ། ཡང་ན་ནམ་ཡང་མ་སྐྱེས་པ་ཐག་གི་རེད། ཡང་ན་སྐྱེ་བ་ཐུག་མེད་ཐག་གི་རེད་ཟེར་སྐྱེ་ཡིན་པ། ད་ལྟ་འདི་ནམ་ཡང་མ་སྐྱེས་པ་དེ་སྐྱེ་གི་རེད་བ། རྒྱུ་འགགས་ནས་འབྲས་བུ་དེ་སྐྱེ་གི་ཡིན་ཙང་ད་ལྟ་རྒྱུ་ས་བོན་ཀྱང་མ་འགགས་ནས་མྱུ་གུ་སྐྱེ་ཟེར་དེ་བཞིན་གི་རེད། ཁོ་རང་གི་དེ་ལབ་དེ་རེད་བ། ཁ་ནས་དུ་སྐྱེ་ཟེར་ལབ་རེད་བ། དེ་ངའི་གནས་ཚུལ་ལ་དེ་འདྲའི་སྐད་ཆ་བཤད་ན་མྱུ་གུ་ཀྱང་སྐྱེ་ས་མི་འདུག་ཟེར། ག་རེ་ཟེར་ན་མྱུ་གུ་དེ་རྒྱུ་འགགས་ནས་སྐྱེ་དགོས་ཡོད་རེད་བ། རྒྱུ་འགགས་ནས་སྐྱེ་དགོས་ཙང་རྒྱུ་ས་བོན་ཀྱང་འགག་ཤེས་མེད་ཙང་ད་མྱུ་གུ་སྐྱེ་ས་གོ་སྐབས་ཀྱང་རག་མ་རེད། མྱུ་གུ་སྐྱེ་ས་གོ་སྐབས་ཀྱང་རག་ཤེས་མེད་ཙང་ཨ་ནི་མྱུ་གུ་ཟེར་ཡས་དེ་སྐྱེ་བ་འདིར་རྙེད་པར་མི་འགྱུར་ཟེར། མྱུ་གུ་ཟེར་ས་གི་སྐྱེ་ས་དེ་གོ་སྐབས་ཀྱང་རྙེད་གི་མི་འདུག་མྱུ་གུ་ནམ་ཡང་སྐྱེ་གི་མི་འདུག་ཟེར། དེ། གལ་སྲིད་ཀྱི་སྐྱེ་ཟེར་གི་ཡིན་ན་ས་བོན་སྲིད་མཐའ་རབ་ཏུ། ས་བོན་སྲིད་མཐའ་ཐུག་པ་རབ་ཏུ་སྐྱེ་བ་ཉིད་དུ་འགྱུར་ཟེར། གལ་སྲིད་ཀྱི་སྐྱེ་གི་ཡིན་ན་ད་རྒྱུ་མ་འགགས་པ་སྐྱེ་བསྡད་གི་རེད་བ། ཅིག་སྐྱེ་བསྡད་གི་ཡིན་ན་ད་ཁོ་འགག་འགྲོ་ཡ་དེ་ཅུ། ས་བོན་འགག་ས་ཞིག་ཅུ་རག་མི་འདུག་བ། ས་བོན་སྲིད་མཐའ་རབ་ཏུ་མྱུ་གུ་སྐྱེ་རིམ་ལ་ཡང་ས་བོན་འགག་མི་འདུག་བ། མྱུ་གུ་སྐྱེ་རིམ་ལ་ཡང་ས་བོན་ཅུང་འགག་མེད་ཡོད་ཙང་ད་ས་བོན་འགག་ཡ་གི་རྐྱེན་ཅུང་མི་འགག་བ། ད་ས་བོན་ལ་ག་དུས་ཡིན་ན་མྱུ་གུ་སྐྱེ་སྐྱེ་བ་ཚོ་བསྡད་འགྲོ་གི་རེད་བ། ཇི་སྲིད་དུ་འཁོར་བ་མ་སྟོངས་པ་དེ་སྲིད་དུ་ཨ་ནི་ག་རེ། སྲིད་པ་མཐར་ཐུག་པའི་བར་དུ། རེད་བ། འཁོར་བ་མ་ཟད་པ་དེ་སྲིད་དུ་ཨ་ནི་ག་རེ། ས་བོན་ལ་མྱུ་གུ་སྐྱེ་སྐྱེ་བ་བསྡད་འགྲོ་གི་རེད། ས་བོན་སྲིད་མཐའ་རབ། ཨ་ནི་ས་བོན་སྲིད་མཐའ་ཐུག་པ་རབ་ཏུ་སྐྱེ་བ་ཉིད་དུ་འགྱུར་ཟེར། འོ་དེ་དེ་སྲིད།